ཡང་བོད་རིག་པའི་གཞུང་གིས་བགྲོ་གླེང་བྱས་པའི་ཚོགས་ཆེན་འདི་ནི་མཚོ་སྔོན་སྲོང་བཙན་མི་རིགས་རིག་གནས་དར་སྤེལ་ཚད་ཡོད་ཀུང་སིས་གཙོ་སྒྲུབ་བྱས་ཤིང་། ལོ་འཁོར་གསུམ་གྱི་ནང་དུ་ཐེངས་རེ་སྒྲུབ་བཞིན་པའི་སྤྱི་ཚོགས་ཚོགས་པའི་ཚོགས་འདུ་ཞིག་ཡིན་ལ། བརྗོད་བྱ་བོད་ཀྱི་བཅུ་ཕྲག་རིག་གཞུང་ལས་བརྩམས་ཏེ་སྤྱི་ཚོགས་ཡར་རྒྱས་དང་རིག་གནས་སློབ་གསོ་གོང་འཕེལ། སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་དང་དཔལ་འབྱོར་འཛུགས་སྐྲུན་ཡར་རྒྱས་སོགས་མི་རིགས་རིག་གནས་དར་སྤེལ་གྱི་ཁ་ཕྱོགས་དམིགས་སུ་བཟུང་ཞིང་། མི་རིགས་མཐུན་སྒྲིལ་དང་གྲུབ་མཐའ་མཐུན་སྒྲིལ། སྟོབས་ཤུགས་གཅིག་སྒྲིལ། འདྲ་མཉམ་གཅིག་མཐུན། བསམ་བློ་གཅིག་མཐུན། ཁ་ཕྱོགས་གཅིག་མཐུན་བཅས་ཀྱི་སྒོ་ནས་བོད་མདོ་དབུས་ཁམས་གསུམ་གྱི་བླ་མ་དང་སྤྲུལ་སྐུ། དགེ་བཤེས་དང་མཁན་པོ། སློབ་གསོ་བ། རྩོམ་པ་པོ། ཞིབ་འཇུག་པ། དགེ་རྒན་ཆེན་མོ། སློབ་མའི་འཐུས་ཚབ། ཁེ་ལས་པ། འབྱོར་ལྡན་པ་སོགས་ལྷན་གཅིག་ཏུ་འཛོམས་ནས་མི་རིགས་དང་གྲུབ་མཐའ། དགོན་སྡེ་དང་སློབ་གྲྭ་ལ་ཕྱོགས་རིས་མེད་ཅིང་། ཕོ་མོ་དང་ས་གནས་ཐོབ་ཐང་ལ་དབྱེ་བ་མེད་པར་འདྲ་མཉམ་དང་གུ་ཡངས། འཆམ་མཐུན་གྱི་སྒོ་ནས་སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་དེང་རབས་རིག་གནས་དར་སྤེལ། སྤྱི་ཚོགས་དང་དཔལ་འབྱོར་ཡང་དག་པའི་གོང་འཕེལ་གྱི་ལམ་དུ་ཞུགས་ཐབས་སོགས་ཀྱི་སྐོར་ནས་བགྲོ་གླེང་དང་། བོད་ཀྱི་རིག་གནས་འཛིན་སྐྱོང་སྤེལ་གསུམ་དང་དཔལ་འབྱོར་འཛུགས་སྐྲུན་ལ་མཛད་རྗེས་མཐོ་བའི་མཁས་པ་དང་སློབ་གསོ་བ། རྩོམ་པ་པོ། ཞིབ་འཇུག་པ། དེ་མིན་འཇོན་ཐང་མི་སྣ་དང་ལྷག་བསམ་ཅན་སོགས་ལ་བྱ་དགའ་འབུལ་བའི་ཚོགས་འདུ་ཞིག་རེད། བོད་རིག་པའི་གཞུང་གི་བགྲོ་གླེང་ཚོགས་ཆེན་དེ་ད་བར་དུ་ཐེངས་གཉིས་ལ་བསྡུས་ཤིང་། བོད་ཀྱི་རིག་གནས་འཛིན་སྐྱོང་སྤེལ་གསུམ་ལ་མཛད་རྗེས་བླ་ན་མཐོ་ཞིང་། འཆད་རྩོད་རྩོམ་གསུམ་དང་ཤེས་བཙུན་བཟང་གསུམ་གྱི་རྒྱན་དང་ལྡན་པའི་མཁས་པའི་དབང་པོ་བསེ་ཚང་བློ་བཟང་དཔལ་ལྡན་རིན་པོ་ཆེ་དང་དགེ་བཤེས་ངག་དབང་ཟླ་གྲགས། མཁས་དབང་གཟན་དཀར་རིན་པོ་ཆེ། ངག་རིག་སྨྲ་བ་རྨེ་སྤྲུལ་བསྟན་འཛིན་རྒྱ་མཚོ་སོགས་ཀྱིས་རྟེན་འབྲེལ་ཞུ་ཡིག་བསྐུར་བ་དང་། གསེར་རྟ་བླ་རུང་གི་པཎ་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་དང་། བྱ་ཁྱུང་དགོན་པའི་སྐུ་ཞབས་དགེ་བཤེས་དང་། གནའ་དེང་རིག་པའི་དཔའ་བོ་ཧུམ་དཀར་རྡོ་རྗེ། རྫ་འབྲུག་གྲགས་སྤྲུལ་སྐུ་ལུང་རྟོགས་བསྟན་པའི་ཉི་མ། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་སློབ་གཙོ་འཇིགས་མེད་རྒྱལ་མཚན། མཁན་ཆེན་དམ་པ་བསོད་དར་རྒྱས། ཀྲུང་གོའི་སྤྱི་ཚོགས་ཚན་རིག་གླིང་གི་ཞིབ་འཇུག་པ་འཇམ་དཔལ་རྒྱ་མཚོ། མཚོ་སྔོན་ཞིང་ཆེན་གྱི་སྔོན་མའི་ཀྲུའུ་ཞི་དབྱང་མོ་རྒྱལ་དང་། སྲིད་གྲོས་ཀྱི་ཀྲུའུ་ཞི་ཕུར་བུ་འཕྲིན། དམག་སྤྱི་བཞི་མགོན་པོ། མཚོ་སྔོན་ཞིང་ཆེན་བོད་སྨན་ཁང་གི་སྨན་པ་རྒྱ་ཡེ་ཉི་མ། ཀྲུང་གོའི་བོད་རིག་པ་ཞིབ་འཇུག་ལྟེ་གནས་ཀྱི་འཇིགས་མེད་བསམ་གྲུབ། མཚོ་སྔོན་ཞིང་ཆེན་གེ་སར་སློབ་ཚོགས་ཀྱི་ཚོགས་གཙོ་སྐྱོབ་པ་དོན་གྲུབ། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་མཁར་སྒང་བཀྲ་ཤིས་ཚེ་རིང་། མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོའི་དགེ་རྒན་སངས་རྒྱས་ཡུལ་དང་རྒྱ་ཡེ་བཀྲ་པོ། ལྕགས་ཐར་རྒྱལ། སྟོབས་ལྡན། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་བདེ་མཆོག་དང་གླིང་གཙོ་ཟླ་བ། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་དགེ་རྒན་གདོང་ཡོན་ཏན་རྒྱ་མཚོ། ན་གཞོན་སློབ་གསོ་བ་ཅན་རུང་བསྟན་འཛིན། མཚོ་སྔོན་བོད་ལུགས་གསོ་རིག་སློབ་གླིང་གི་དགེ་རྒན་ཀླུ་བྱམས་རྒྱལ། གཉན་རི་རྣམ་རྒྱལ་སློབ་གླིང་གི་སློབ་གཙོ་དབང་ཆེན་མདོ་སྤྲུལ། བིས་མདོ་དགོན་པའི་དགོན་བདག་སྒར་བ་ངག་དབང་བཟང་བོ། རོང་བོ་དགོན་ཆེན་གྱི་དགེ་བཤེས་རྟོགས་གྲོལ་ཡོན་ཏན་རྒྱ་མཚོ། བྱ་ཁྱུང་དགོན་པའི་དགེ་བཤེས་བློ་བཟང་དགེ་འདུན། རྫ་སེར་ཤུལ་དགོན་པའི་དགེ་བཤེས་ཐོས་བསམ་དང་། མཁར་ནང་དགོན་པའི་དགེ་བཤེས་བསོད་ནམས། དགེ་བཤེས་རོང་དྲུག་པ། མཁན་པོ་སྦྱིན་པ་བཀྲ་ཤིས། མཁན་པོ་འཇིགས་མེད་འགྲོ་ཕན། མཁན་པོ་པདྨ་བྱང་ཆུབ། མཁན་སྤྲུལ་བཀྲ་ཤིས་དོན་གྲུབ། བླ་མ་དབྱངས་པོ། བདུད་ཕུ་དཔལ་ལྡན་རྒྱ་མཚོ། མཚོ་སྔོན་ཞིང་ཆེན་སྤྱི་བདེ་ཐིན་གྱི་ཐིན་ཀྲང་ཤེས་ཀུན་ཐར། བོད་རིགས་ཞིབ་འཇུག་ཚོགས་པའི་པདྨ་ལྷུན་གྲུབ། བློ་བཟང་ཚན་རྩལ་ཀུང་སིའི་བློ་བཟང་། དར་རྒྱས་སྨན་རྩིས་སློབ་གླིང་གི་སློབ་གཙོ་ཚུལ་ཁྲིམས་དར་རྒྱས་དང་། མཛངས་མ་སློབ་གསོ་བ་མགོན་པོ་སྐྱིད་སོགས་སྔ་གཞུག་ཏུ་མི་སྣ་600ལྷག་ཚོགས་འདུར་ཞུགས་པ་དང་། མཚོ་སྔོན་ཞིང་ཆེན་སྲིད་གྲོས་དང་དམངས་ཆེན། དམག་ཁུལ། སྤྱི་བདེ་ཐིན། རྒྱང་སྒྲོག་བརྙན་འཕྲིན་ཁང་། མཚོ་སྔོན་ཞིང་ཆེན་བོད་སྨན་ཁང་། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ། མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོ། མཚོ་སྔོན་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོ། བོད་ལྗོངས་སློབ་གྲྭ་ཆེན་མོ། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ། ཀྲུང་གོའི་སྤྱི་ཚོགས་ཚན་རིག་གླིང་། བོད་རིག་པ་ཞིབ་འཇུག་ལྟེ་གནས། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ། གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་སོགས་སློབ་གྲྭ་དང་དགོན་སྡེ། ལས་ཁུངས་70ལྷག་གི་འཐུས་ཚབ་ཡོད་པ་རེད། ཚོགས་ཞུགས་མཁས་པ་30ལྷག་གིས་ཕྱོགས་དང་ཟུར་མི་འདྲ་བ་རེ་རེ་ནས་ནང་དོན་རིག་པ་དང་ཚད་མ་རིག་པ། བཟོ་བ་རིག་པ། ཟློས་གར་རིག་པ། སྐར་རྩིས་རིག་པ། གེ་སར་རིག་པ། སྐད་བརྡ་རིག་པ། གསོ་བ་རིག་པ། དཔལ་འབྱོར་རིག་པ། རྩོམ་རིག་སྒྱུ་རྩལ་དང་བོད་ཀྱི་སྐད་ཡིག། བདེ་ཐང་སློབ་གསོ། བསམ་བློ་ཀུན་སྤྱོད་སོགས་རྒྱུན་འཛིན་དར་སྤེལ་དུ་གཏོང་བ་སོགས། མདོར་ན་འདས་པའི་ལོ་རྒྱུས་དང་ད་ལྟའི་གནས་བབ། མ་འོངས་པའི་འཆར་གཞི་སོགས་ཀྱི་ཐད་ནས་གསུང་བཤད་གཏིང་ཟབ་མོ་གནང་ཞིང་། ཞན་ཆ་དང་གནད་དོན་ཐག་གཅོད་ཐབས་སོགས་ལ་བགྲོ་གླེང་དང་དྲི་བ་དྲིས་ལན་མང་པོ་བྱས། དེ་ཡང་ཐེངས་དང་པོའི་བྱ་དགའ་གཏོང་མཁན་ནི། དང་པོ། གཏེར་ལུང་ཡུལ་དགའ་ཆོས་འཛིན་གྱི་དགོན་བདག། རྒྱལ་ཁབ་རིམ་པའི་ཆེད་མཁས་པ། ཡོངས་རྫོགས་བསྟན་པའི་མངའ་བདག་ལྔ་རིག་སྨྲ་བའི་དབང་བོ་ཟས་གཙང་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེ། གཉིས་པ། གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་གི་མཁན་པོ། མཁས་བཙུན་བཟང་གསུམ་གྱི་བླ་མ། གངས་ལྗོངས་རིག་གནས་དར་སྤེལ་ལ་མཛད་རྗེས་ཟབ་པའི་མཁན་པོ་ཚུལ་ཁྲིམས་བློ་གྲོས། གསུམ་པ། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་སློབ་དཔོན་ཆེན་མོ། རྒྱལ་ཁབ་རིམ་པའི་ཆེད་མཁས་པ། སྙན་ངག་སྨྲ་བའི་དབང་བོ་དོར་ཞི་གདོང་དྲུག་སྙེམས་པའི་བློ་ལྡན། བཞི་བ། བྱ་ཁྱུང་དགོན་པའི་སྤྲུལ་སྐུ། ལུང་རྟོགས་ཡོན་ཏན་གྱི་མངའ་བདག་དགེ་བཤེས་བློ་བཟང་ལུང་རྟོགས་དམ་ཆོས་རྒྱ་མཚོ། ལྔ་བ། ལུང་སྔོན་དགོན་པའི་དགོན་བདག་མདོ་མཁྱེན་བརྩེའི་ཡང་སྤྲུལ་གནའ་དེང་རིག་པའི་དཔའ་བོ་ཧུམ་དཀར་རྡོ་རྗེ། དྲུག་པ། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་སློབ་གཙོ་ཁ་ཞེ་གཉིས་མེད་ཀྱི་ལྷག་བསམ་ཅན་ཕུལ་དུ་བྱུང་བའི་སློབ་གསོ་བ་འཇིགས་མེད་རྒྱལ་མཚན། བདུན་པ། བྱ་ཁྱུང་དགོན་པའི་དགེ་བཤེས་མཁས་བཙུན་བཟང་གསུམ་གྱི་མི་སྣ་ལྷག་བསམ་ཅན་དགེ་རྒན་ཆེན་མོ་སངས་རྒྱས། བརྒྱད་པ། མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་སྐད་བརྡ་རིག་པའི་མཁན་པོ་ལྕགས་ཐར་རྒྱལ། དགུ་བ། འབའ་དགོན་པའི་དགོན་བདག་མཁས་བཙུན་བཟང་གསུམ་གྱི་སྤྲུལ་སྐུ་བློ་བཟང་ལུང་རིགས། 10 བ། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོའི་གླིང་གཙོ་དགེ་རྒན་ཆེན་མོ་བཀྲ་ཤིས་ཟླ་བ། 11 པ། གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་གི་མཁན་པོ་འཆད་རྩོད་རྩོམ་གསུམ་དང་མཁས་བཙུན་བཟང་གསུམ་གྱི་སྤྲུལ་སྐུ་གངས་ལྗོངས་སྙན་ངག་སྨྲ་བའི་དབང་བོ་རྨེ་སྤྲུལ་བསྟན་འཛིན་རྒྱ་མཚོ། 12 པ། མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བོད་རིག་པའི་མཁས་པ་ཆེན་མོ་སངས་རྒྱས་རྒྱལ། 13 པ། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་དགེ་རྒན་ཆེན་མོ་ལྔ་རིག་སྨྲ་བའི་དབང་བོ་སློབ་དཔོན་ཆེན་མོ་ལྡོང་ཡོན་ཏན་རྒྱ་མཚོ། 14 བ། དགུ་རོང་རྒྱལ་སྲས་སྤྲུལ་སྐུ་སློབ་གསོ་སྨྲ་བའི་དབང་བོ་གཅན་གཞུང་བསྟན་འཛིན། 15 བ། མི་རིགས་རིག་གནས་དར་སྤེལ་ལ་ལྷག་བསམ་དཀར་བའི་བསམ་གྲུབ་ཚེ་རིང་། 16 པ། གསེར་རྟ་བླ་རུང་གི་མཁན་པོ་ན་གཞོན་རྩོམ་པ་པོ་ལྷ་ལྡན། ཐེངས་གཉིས་པའི་བྱ་དགའ་ཐོབ་མཁན། དང་པོ། ཀྲུང་གོའི་བོད་རིག་པ་ཞིབ་འཇུག་ལྟེ་གནས་ཀྱི་འགོ་གཙོ། རིག་གནས་སློབ་གསོ་དར་སྤེལ་ལ་མཛད་རྗེས་ཟབ་པའི་སྤྲུལ་སྐུ། བོད་རིག་པའི་མཁས་པ་ཆེན་པོ་གཟན་དཀར་ཐུབ་བསྟན་ཉི་མ། གཉིས་པ། ཨ་རིའི་བོད་སྨན་ཀུང་སིའི་འགོ་གཙོ། མཚོ་སྔོན་གསོ་རིག་སློབ་གླིང་གི་གླིང་གཙོ། མི་རིགས་དཔལ་འབྱོར་ལ་མཛད་རྗེས་ཟབ་པའི་མི་སྣ་གྲགས་ཅན་ཨོ་ཚོགས་ཆེན། གསུམ་པ། གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་གི་མཁན་པོ། རྒྱ་བོད་དབྱིན་གསུམ་གྱི་མཁས་པ་ཆེན་མོ། ཆོས་ལུགས་སྨྲ་བའི་དེད་དཔོན་མཁན་པོ་བསོད་དར་རྒྱས། བཞི་བ། མཚོ་སྔོན་གེ་སར་སློབ་ཚོགས་ཀྱི་ཚོགས་གཙོ། གེ་སར་རིག་པའི་ཆེད་མཁས་པ། དགེ་རྒན་ཆེན་མོ་གཅོད་པ་དོན་གྲུབ། ལྔ་བ། མཚོ་སྔོན་ཞིང་ཆེན་བོད་སྨན་ཁང་གི་སྨན་པ། རྒྱལ་ཁབ་རིམ་པའི་ཆེད་མཁས་པ། མི་སྣ་ལྷག་བསམ་ཅན་རྒྱ་ཡེ་ཉི་མ། དྲུག་པ། རྫ་སེར་ཤུལ་དགོན་པའི་དགོན་བདག་ཆོས་དང་རིག་གནས་དར་སྤེལ་ལ་མཛད་རྗེས་ཟབ་པའི་སྤྲུལ་སྐུ་སེར་ཤུལ་ཁྲི་བ། བདུན་པ། མི་རིགས་རིག་གནས་དར་སྤེལ་ལ་ལྷག་བསམ་དཀར་བའི་དགེ་བཤེས་བརྩོན་འགྲུས་གྲགས་པ། བརྒྱད་པ། གཉན་རི་རྣམ་རྒྱལ་སློབ་གླིང་གི་སློབ་གཙོ། རིག་གནས་སློབ་གསོ་དར་སྤེལ་ལ་ལྷག་བསམ་དཀར་བའི་སྤྲུལ་སྐུ་དབང་ཆེན་རྡོ་སྤྲུལ། དགུ་བ། ཀུན་འདུས་ཞལ་ཐང་ཆེན་མོའི་བཀོད་འདོམས་པ། མིང་དུ་གྲགས་པའི་ལྷ་རིས་སྒྱུ་རྩལ་པ་བརྩོན་འགྲུས་རབ་རྒྱས། 10 བ། བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བོད་རིག་པའི་མཁས་པ་ནོར་བྲང་ཨོ་རྒྱན། 11 པ། ཤར་བོད་དགོན་པའི་དགོན་བདག་མིང་དུ་གྲགས་པའི་མི་སྣ་ལྷག་བསམ་ཅན་སྤྲུལ་སྐུ་འཇམ་དབྱངས་དོན་ཡོད། 12 པ། བློ་བཟང་ཚན་རྩལ་ཀུང་སིའི་འགོ་གཙོ་སྐུ་ཞབས་བློ་བཟང་། 13 པ། ལུང་སྔོན་དགོན་པའི་སྤྲུལ་སྐུ། རྟེན་བཞེངས་འཛུགས་སྐྲུན་ལ་བྱས་རྗེས་ཆེ་བའི་མི་སྣ་ལྷག་བསམ་ཅན་བློ་བཟང་ཆོས་རྗེ། 14 བ། མི་རིགས་སློབ་གསོ་ལ་ལྷག་བསམ་དཀར་བའི་མཛངས་མ་མགོན་པོ་སྐྱིད། 15 བ། མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་། 16 པ། མཚོ་སྔོན་བོད་ལུགས་གསོ་རིག་སློབ་གླིང་བཅས་ལ་སྔོན་མའི་གཞུང་སྤྱིའི་བགྲོ་གླེང་བྱ་དགའ་སྟེ། སྲོང་བཙན་རིག་པའི་བྱ་དགའ་རུ་ཁ་བྱང་གཏན་འཁེལ་བྱས་ཤིང་། ཚོགས་ཆེན་གཉིས་ཀྱི་སྟེང་དུ་མི་སྒེར་30དང་ཐུན་མོང་གཉིས་ལ་བྱ་དགའ་ཕུལ་བ་རེད། སྔ་རྗེས་ཀྱི་ཚོགས་ཆེན་གཉིས་ལ་མཚོ་སྔོན་སྲོང་བཙན་མི་རིགས་རིག་གནས་དར་སྤེལ་ཚད་ཀུང་སིའི་སྤྱི་གཉེར་བ་སྤྲིན་གྱི་མེ་ཏོག་དང་། མཚོ་སྔོན་དགེ་ཐོན་སློབ་གྲྭའི་སློབ་མ་སྐྱོབ་པ་རྒྱལ། མཚོ་སྔོན་རྗེ་ཙོང་ཁ་བ་རིག་གནས་སྒྱུ་རྩལ་ཞིབ་འཇུག་ཚོགས་པའི་ཚོགས་གཙོ་སྐྱོབ་པ་དོན་གྲུབ། མཚོ་སྔོན་དགེ་ཐོན་སློབ་གྲྭའི་དགེ་རྒན་སྟོབས་ལྡན་སོགས་ཀྱིས་འགོ་འཛིན་བྱས། ཐེངས་གཉིས་པའི་ཚོགས་ཆེན་གྱི་སྟེང་དུ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་གསུང་འབུམ་འདེགས་འབུལ་བྱས། ཟེར་དེབ་འདི་ནི་སྤྱི་ལོ་2009ལོར་བསྡུས་པའི་གཞུང་སྤྱིའི་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་དང་། སྤྱི་ལོ་2012ལོར་བསྡུས་པའི་གཞུང་སྤྱིའི་བགྲོ་གླེང་ཚོགས་ཆེན་ཐེངས་གཉིས་པའི་སྟེང་ ཆེད་མཁས་པ་30ལྷག་གིས་སྤེལ་བའི་གསུང་བཤད་ལ། རྫ་འབྲུག་གྲགས་སྤྲུལ་སྐུ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་གིས་གསེར་དར་གྱི་འགྲོ་གྲོན་མ་དངུལ་ཡོངས་རྫོགས་གནང་བས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པར་མ་ཟད། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་སྨོན་འདུན་ཞུ། མཚོ་སྔོན་སྲོང་བཙན་མི་རིགས་རིག་གནས་དར་སྤེལ་ཚད་ཡོད་ཀུང་སི་ནས་སྤྱི་ལོ་2013ལོའི་ཟླ་3པར་འགྲེམས་སྤེལ་བྱས།